དཔེར་ན་ང་ལོ་20་འདུག་དང་། 62ང་རང་ལ་དྭགས་སི་ཀའུཊ་དམག་མི་ནང་ལོ་20་དེ་ཡིན། 1962་ལོར་རྒྱ་གར་དང་རྒྱ་ནག་དམག་ཤོར་དུས་ང་ཡང་འདེམས་ཕྱོགས་ས་མཚམས་ལ་ཡོད། དེ་དུས་ང་ཚོའི་མི་ཤི་ཡོད་རེད་ལ་ཁོ་ཚོའི་མི་ཡང་ཤི་ཡོད་རེད། དེ་དུས་རྒྱལ་ཁབ་གཉིས་ཀ་ལ་དམག་ཆས་ཞེ་པོ་ཡོད་མ་རེད། དེང་སང་དུས་ལ་སྔོན་མ་འདྲ་བའི་གནས་སྟངས་ཤིག་བྱུང་ན་རྩ་ནམ་ལོག་གི་རེད། འཕགས་བོད་གཉིས་ཀྱི་ས་མཚམས་ལ་དྭགས་ཉེ་འཁོར་དུ་ཆགས་པའི་སྤང་གོང་མཚོ་ནི་བོད་ཕྱོགས་ལ་50་ལྷག་ཙམ་ཡོད་པ་དང་རྒྱ་གར་ལ་དྭགས་ཕྱོགས་ལ་མཚོ་ཡི་40%་ཙམ་ཆགས་ཡོད་པ་རེད། རྒྱ་ནག་དང་རྒྱ་གར་བར་ལོ་ཤས་ནས་ས་མཚམས་ཕྱོགས་སུ་འབྲེལ་བ་ཇེ་སྡུག་ཏུ་ཕྱིན་པའི་བརྒྱུད་འཕགས་བོད་གཉིས་ཀྱི་ས་མཚམས་ཕྱོགས་སུ་ཡང་རྒྱ་དཀར་ནག་རྒྱལ་ཁབ་གཉིས་ནས་དམག་དཔུང་མང་དུ་བཏང་ཡོད་པ་དང་ཡར་རྒྱས་ཀྱི་ཁང་པ་དང་ཟམ་པ་ཡང་མོ་ཊའི་རྒྱ་ལམ་སོགས་གསར་རྒྱག་གི་ལས་གཞི་མང་པོ་སྒྲུབ་བཞིན་ཡོད་པ་རེད། སྤང་གོང་མཚོའི་ཕྱོགས་སུ་ཆགས་པའི་ས་མཚམས་ཀྱི་རྩོད་རྙོག་དང་འབྲེལ་ཉེ་ལམ་ཕྱི་ལོ་2024ཕྱི་ཟླ་10པའི་ཚེས་14ཉིན་གསར་འགྱུར་དམིགས་བསལ་ཞིག་ཐོན་པའི་ནང་རྒྱ་གར་གྱི་གསར་ཁང་NDTVལ་ལྟར་ན་གནམ་གྲུ་པར་ལེན་འཕྲུལ་ཆས་ཀྱི་རི་མོའི་བརྒྱུད་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ས་ཐིག་ཤར་ཕྱོགས་ཕྱོགས་ཀྱི་སྤྱི་ལེ་36གི་རྒྱ་ནག་གིས་བདག་བཟུང་བྱས་པའི་བོད་ཀྱི་ས་ཕྱོགས་སུ་ཡིན་པ་སྤང་གོང་མཚོའི་བྱང་ཕྱོགས་སུ་རྒྱ་ནག་གི་ཁང་པའི་རྟེན་གཞི་70གསར་རྒྱག་བྱས་ཡོད་པ་གནས་ཚུལ་ཐོན་འདུག་གསར་འགྱུར་དེ་ལ་ལྟར་ན་རྒྱ་ནག་ནས་རྟེན་གཞི་གསར་རྒྱག་བྱས་པ་དེ་དེ་སྔོན་ཕྱི་ལོ་2022ལོའི་ནང་སྤང་གོང་མཚོའི་ཕྱོགས་སུ་ཟམ་པ་གསར་རྒྱག་བྱས་ཡོད་པ་དེ་ནས་སྤྱི་ལེ་15་ཙམ་ཡོད་པ་དེ་རྒྱ་ནག་གི་ས་མཚམས་ཕྱོགས་སུ་ལས་གཞི་གསར་ཤོས་ཤིག་ཡིན་པ་འཁོད་འདུག་གནས་ཚུལ་དེ་དང་འབྲེལ་འཕགས་བོད་གཉིས་ཀྱི་ས་མཚམས་ཕྱོགས་སུ་ཆགས་པའི་ལ་དྭགས་ས་གནས་ཁུལ་གྱི་མི་རྣམས་ནས་ལྟ་ཕྱོགས་ཇི་འདྲ་ཡོད་པའི་ཐོག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་མི་ཁ་ཤས་ལ་བཀའ་འདྲི་ཞུས་པ་ཡིན། རྒྱ་གར་ལ་དྭགས་ཕྱོགས་སུ་ཆགས་པའི་སྤང་གོང་མཚོའི་ཁོངས་སུ་གཏོགས་པ་ལ་དྭགས་ཆུ་ཤུལ་ཁུལ་གྱི་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་འཛིན་སྐྱོང་འཐུས་མི་དཀོན་མཆོག་བསྟན་འཛིན་ལགས་ནས་གནས་ཚུལ་དེ་དང་འབྲེལ་རྒྱ་ནག་ནས་དུས་ནས་དུས་སུ་བཟོ་སྐྲུན་མང་པོ་བྱེད་ཀྱི་ཡོད་པའི་ཐོག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འདི་ལྟར་གསུངས་བྱུང་། རྒྱ་མིའི་ཕྱོགས་ནས་དེ་ནས། འདས་པའི་ལོ་གཅིག་ནས་རྒྱ་མི་ཡིས་ས་མཚམས་ཕྱོགས་ལ་Dual Infrastructureཟེར་བྱས་ཁ་ནས་མི་སེར་གྱི་དོན་ལ་ཡིན་ཞེས་དངོས་སུ་དམག་མིས་བེད་སྤྱོད་བྱེད་མཁན་གྱི་བཟོ་སྐྲུན་ལས་གཞི་མང་པོ་སྤེལ་ཡོད་རེད། དེ་འདེམས་ཕྱོགས་རེད། ཆུ་ཤུལ་གྱི་མོལ་རྡོ་ཟེར་བའི་ས་ཆ་ཉེ་འགྲམ་ལ་ཡང་མང་པོ་སྤེལ་ཡོད་རེད། 2022་ལོར་སྤང་གོང་མཚོའི་མཚོ་ཉག་ལ་ཟམ་པ་བརྒྱབ་ཡོད་རེད། ད་ལན་གནས་ཚུལ་གསར་པ་དེ་ནས་ཁོང་ཚོས་ཁང་པ་གསར་པ་མང་པོ་བརྒྱབ་པ་དེ་ནས་ག་རེ་ཧ་གོ་གི་འདུག་ལབ་ན། རྒྱ་གར་ཕྱོགས་ཀྱི་ཧི་མ་ཅལ། སི་ཀིམ། ཨུ་ཏར་ཁཱན། ཨ་རུ་ན་ཅལ་དང་ལ་དྭགས་ཕྱོགས་ཀྱི་ས་མཚམས་ལ་བཟོ་སྐྲུན་གྱི་ལས་གཞི་མང་དུ་སྤེལ་བ་མཐོང་གི་འདུག་ད་ལྟ་སྤང་གོང་མཚོ་ཡི་བྱང་ཕྱོགས་ལ་རུ་ཐོག་ཆགས་ཀྱི་ཡོད་པ་དེའི་ཕྱོགས་ལ་སྔོན་ནས་མི་བསྡད་མཁན་མེད་དུས་བདེན་པ་དམག་མི་རང་གི་ཆེད་ལ་ཡིན་པ་མངོན་གྱི་ཡོད་རེད། དཀོན་མཆོག་བསྟན་འཛིན་ལགས་ནས་མུ་མཐུད་དུ་དེ་འདྲའི་རྒྱ་ནག་ཕྱོགས་ནས་བཟོ་སྐྲུན་གྱི་ལས་གཞི་མང་དུ་སྤེལ་བ་དེ་རྒྱ་གར་ཕྱོགས་ནས་གནད་འགག་ལ་བརྩི་དགོས་པ་དང་ས་མཚམས་ཕྱོགས་སུ་བཞུགས་མཁན་གྱི་ལ་དྭགས་པ་ཞིག་ཡིན་པའི་ཆ་ནས་སེམས་འཚབ་སྐྱེ་གི་ཡོད་པ་གསུངས་བྱུང་། ད་ང་ཞ་དེ་འདྲ་བཟོ་སྐྲུན་གྱི་ལས་གཞི་མང་པོ་སྤེལ་བ་དེ་ང་ཚོ་ས་མཚམས་ཉེ་འཁོར་ལ་བསྡད་མཁན་གྱི་མི་ཚང་མ་ལ་སེམས་འཚབ་སྐྱེ་གི་འདུག་ལ་དྭགས་ཆུ་ཤུལ་ཕྱོགས་ཀྱི་ས་མཚམས་ཕར་ཕྱོགས་ཀྱི་ས་གནས་མང་པོ་ལ་བཟོ་སྐྲུན་གྱི་ལས་གཞི་གྲངས་མང་སྤེལ་བ་ང་ཚོ་ཧ་གོ་གི་འདུག་དེ་ལ་རྒྱ་གར་གཞུང་ནས་ཀྱང་བཟོ་སྐྲུན་གྱི་ལས་གཞི་འདྲ་མིན་སྤེལ་བཞིན་ཡོད་པ་རེད། དེ་ཡང་རྒྱ་གར་གཞུང་ནས་དེ་ལས་ལྷག་པར་བྱེད་དགོས་པ་འགན་ཆེན་པོ་ཡོད་རེད། རྒྱ་ནག་གིས་དེ་འདྲའི་ལས་གཞི་སྤེལ་ཡ་དེ་རྟགས་ཡག་པ་ཞིག་མཐོང་གི་མི་འདུག་དེ་འདྲ་ཡིན་དུས་རྒྱ་གར་གཞུང་ནས་གལ་ཆེན་དོན་ཆེན་ལ་བརྩིས་ནས་སེམས་འཚབ་བྱེད་དགོས་པ་ཞིག་ངས་མཐོང་གི་འདུག་ད་ལྟ་རྒྱ་བོད་གཉིས་ཟེར་ཡ་ཅིག་གི་ས་མཚམས་རེད་མ་གཏོགས་རྒྱ་ནག་དང་རྒྱ་གར་གྱི་ས་མཚམས་ཟེར་ཡ་ཅིག་ཡོད་མ་རེད། ད་ཡིན་ན་ཡང་ད་ལྟའི་ཆ་ལ་རྒྱ་ནག་གིས་བོད་ཟ་ཡོང་དུས་སྒང་ལ་རྒྱ་གར་དང་རྒྱ་ནག་གི་ས་མཚམས་ལབ་ཀྱི་ཡོད་རེད། དེ་བཟོ་ཀྱོག་རེད་མ་ནས་ལོ་རྒྱུས་ལ་ནག་བསུབ་བཏང་ནས་བཟོ་ཀྱོག་རེད་མ་ནས་ལོ་རྒྱུས་ངོ་མ་དེ། འདིའི་བར་དུ་ལ་རྒྱལ་ཁབ་བོད་རྒྱལ་ཁབ་ཟེར་མཁན་དེ་ཏན་ཏན་ཡོད་རེད། འོ་ད་དེ་ཁོ་རང་ཚོ་གི་ལོ་རྒྱུས་ནག་བསུབ་བྱེད་ཡོད་རེད། དེ་ཕྱོགས་གཉིས་ཀ་ནས་ལོ་རྒྱུས་ནག་བསུབ་བྱས་ཡོད་རེད། ཡིན་ན་ཡང་ད་མ་འོངས་པ་ང་ཚོ་བོད་པ་ཟེར་མཁན་དེ་བདེན་མཐའ་དེ་གསལ་དུ་གསལ་དུ་འགྲོ་གི་རེད། ཁོ་བོད་པའི་རིག་གཞུང་དང་ཆོས་དང་ཟེར་མཁན་དེ་གཏིང་ཟབ་པོ་ཞིག་ཡིན་དུས་སྒང་ལ་ཁོ་དེ་རིག་གཞུང་རྩ་མེད་འགྲོ་བ་ཡིན་ན་འཛམ་བུ་གླིང་གི་ཐོག་ཁ་ཅིག་ཆགས་སྡོད་རེད། འཛམ་བུ་གླིང་གི་ཐོག་ཁ་དེ་གཙང་མ་མ་བཟོ་བ་ཡིན་ན་ཨ་ནི་ཡོག་དེ་ཚོ་ག་ཚོད་གཙང་མ་ཆགས་ན། དེ་ཙམ་གྱི་ནུས་པ་ཡོད་མ་རེད། ང་རང་ལ་དྭགས་སི་ཀའུཊ་དམག་མི་ནང་ལོ་20་དེ་ཡིན། 1962་ལོར་རྒྱ་གར་དང་རྒྱ་ནག་དམག་ཤོར་དུས་ང་ཡང་འདེམས་ཕྱོགས་ས་མཚམས་ལ་ཡོད། དེ་དུས་ང་ཚོའི་མི་ཤི་ཡོད་རེད་ལ་ཁོ་ཚོའི་མི་ཡང་ཤི་ཡོད་རེད། དེ་དུས་རྒྱལ་ཁབ་གཉིས་ཀ་ལ་དམག་ཆས་ཞེ་པོ་ཡོད་མ་རེད། དེང་སང་དུས་ལ་སྔོན་མ་འདྲ་བའི་གནས་སྟངས་ཤིག་བྱུང་ན་རྩ་ནམ་ལོག་གི་རེད། ད་གཉིས་ཀ་ལ་དམག་ཆས་ཉུང་དྲགས་པའི་དཀའ་ངལ་ཡོད་མ་རེད། རྒྱ་གར་ལ་ཡང་དཀའ་ངལ་ཡོད་མ་རེད། ད་ལྟ་ས་མཚམས་ཕྱོགས་གཉིས་ཀ་ལ་བཟོ་སྐྲུན་གྱི་ལས་གཞི་མང་པོ་འགྲོ་བཞིན་ཡོད་རེད། འོན་ཀྱང་དེ་ལ་ངས་ཉེན་ཁ་དམིགས་བསལ་ཞིག་མཐོང་གི་མི་འདུག་ཁང་པ་དང་ཟམ་པ་དང་ལམ་གསར་པ་བརྒྱབ་ཡ་དེ་རང་གི་ས་ལ་ཡིན་དུས་སོ་སོ་གྲ་སྒྲིག་བྱས་ནས་བསྡད་པ་མཐོང་གི་འདུག 1962་ལོ་ལ་རྒྱ་ནག་གིས་ཚུར་ལ་དམག་བརྒྱབ་པ་ཞིག་ཡིན་དུས་ད་དེ་འདྲ་བསྐྱར་དུ་ཡོང་ན་ས་གནམ་ལོག་གི་རེད། དེ་འདྲ་མ་བྱུང་བ་ང་ཚོ་གསོལ་བ་སྨོན་ལམ་འདེབས་དགོས་རེད། ས་ཁམས་རིག་པའི་ཞིབ་འཇུག་པ་ཌེ་མིན་སའི་མོན་ཞེས་པ་ཞིག་གིས་ཊུའི་ཊར་རམ་ཨེགས་དྲ་ལམ་ཐོག་ས་མཚམས་ཕྱོགས་དུས་ནས་དུས་སུ་རྒྱ་ནག་གི་འཛུགས་སྐྲུན་ཐོག་གནས་ཚུལ་སྤེལ་གྱི་ཡོད་པས། ཁོང་གིས་ཉེ་ལམ་རྒྱ་ནག་ནས་སྤང་གོང་མཚོའི་ཉེ་འགྲམ་དུ་རྟེན་གཞི་གསར་རྒྱག་བྱས་པ་དེ་གཅིག་པུ་མིན་པར་སྤང་གུར་མཚོ་ཞེས་པ་ཕྱོགས་ལ་ཡང་རྒྱ་ནག་ནས་རྟེན་གཞི་དེ་བཞིན་བཟོ་སྐྲུན་བྱེད་ཀྱི་ཡོད་པ་ཕྱི་ཚེས་14་ཉིན་སྤེལ་འདུག་སྤང་གོང་མཚོའི་ཕྱོགས་དང་ཉེ་འགྲམ་དུ་རྒྱ་ནག་ནས་གཞིས་ཆགས་གསར་རྒྱག་བྱས་པའི་ཉེན་ཁ་ཇི་འདྲ་ཡོད་པའི་ཐོག་ཌེ་མིན་སའི་མོན་ལགས་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་བཀའ་འདྲི་ཞུས་པས། ཁོང་གིས་ཡིག་ཐོག་ཏུ་རྒྱ་ནག་གིས་རྒྱ་གར་དང་ས་མཚམས་ས་ཁུལ་དུ་གྲོང་གསེབ་གསར་པ་བརྒྱབ་སྟེ་རང་གི་ཤུགས་རྐྱེན་རྒྱ་སྐྱེད་གཏོང་བཞིན་ཡོད་པ་དང་། གཞིས་ཆགས་དེ་དག་ སྤྱིར་བཏང་གི་གཞིས་ཆགས་ངོ་མ་དང་ཐག་རིང་པོ་བརྒྱབ་ཡ། དེ་བཞིན་རྩོད་རྙོག་ཅན་གྱི་ས་ཆར་བརྒྱབ་པ་དེ་རྒྱ་ནག་གི་དབང་སྒྱུར་བརྟན་པོ་བཟོ་ཡ་ཆེད་དུ་ཡིན་པ་གསུངས་འདུག་སྔོན་མ་མི་མེད་ལུང་སྟོང་ཡིན་པའི་ས་ལ་ཁང་པ་མང་པོ་གསར་པ་བརྒྱབ་དུས་ཁོང་ཚོའི་ས་མཚམས་བདག་དབང་མང་དུ་བྱས་པའི་རྟགས་ཡིན་པ་དང་། ཁང་པ་གསར་པ་དེ་དག་གི་ས་མཚམས་སྲུང་དམག་དང་ཁོང་ཚོའི་ནང་མི་མཉམ་སྡོད་མཁན་ཡིན་དུས་ས་མཚམས་ཁུལ་དུ་དམག་མི་འགྲེམས་འཇོག་བྱེད་པར་རྒྱབ་སྐྱོར་བྱེད་པའི་སྤྱི་ཚོགས་ཤིག་བསྐྲུན་ངེས་ཡིན་ལ། ས་མཚམས་ཕྱོགས་ལ་གནམ་གཤིས་གྲང་བ་དང་མཐུན་རྐྱེན་ཞན་པོ་ཡོད་དུས་རྒྱ་ནག་གཞུང་ནས་ཁང་པ་གསར་པ་ཚང་མའི་ནང་སྡོད་མཁན་གྱི་མི་རྣམས་ལ་མུ་མཐུད་ལོ་གང་པོར་རྒྱབ་སྐྱོར་སྤྲད་རྒྱུ། ཡང་དེ་འདྲའི་ས་མཚམས་ཕྱོགས་ལ་གཞིས་ཆགས་གསར་རྒྱག་གི་ལས་གཞི་སྤེལ་དུས་རྒྱ་ནག་ནས་དམག་གི་ཐོག་ལ་གྲ་སྒྲིག་བྱེད་བཞིན་ཡོད་པ་མ་ཟད། ས་མཚམས་ཁུལ་དུ་རྒྱལ་ཁབ་གཉིས་ཀྱི་སྟོབས་ཤུགས་ཀྱི་རང་བཞིན་ལ་འགྱུར་བ་གཏོང་སྲིད་པ་དང་། ས་གནས་དེའི་དངོས་ཡོད་གནས་སྟངས་ལ་འགྱུར་བ་གཏོང་གི་ཡོད་པ་འབྲེལ་མིན་སའི་མོན་ལགས་ཀྱིས་གསུངས་བྱུང་། དེ་བཞིན་རྒྱ་གར་དང་རྒྱ་ནག་གཉིས་ནས་འཕགས་བོད་གཉིས་ཀྱི་ས་མཚམས་དངོས་ཡོད་སྟངས་འཛིན་གྱི་ས་ཐིག་ཉེ་འགྲམ་དུ་ཆགས་པའི་སྡེབ་གསང་དང་འདེམས་ཕྱོགས་ས་གནས་སུ་རྒྱལ་ཁབ་ཕྱོགས་གཉིས་ཀས་དམག་མི་ཉུང་དུ་གཏང་རྒྱུ་ཡི་ཐད་རྒྱལ་ཁབ་གཉིས་ནས་འདས་པའི་བདུན་ཕྲག་ཁ་ཤས་རིང་གྲོས་མོལ་བྱས་ནས་མོས་མཐུན་བྱུང་ཡོད་པ་རྒྱ་གར་གྱི་ཕྱི་དྲིལ་དྲུང་ཆེ་བི་ཀྲམ་མི་སི་རི་ལགས་ནས་ཕྱི་ལོ་2024ཕྱི་ཟླ་10པའི་ཚེས་21ཉིན་གསུངས་འདུག་དེ་མ་ཟད་ཕྱི་ཚེས་23ཉིན་ར་ཤི་ཡ་གྲོང་ཁྱེར་ཀ་ཛཱན་ཟེར་བའི་ས་གནས་སུ་བྷྲིགས་ལྷན་ཚོགས་དང་བསྟུན་རྒྱ་གར་གྱི་སྲིད་བློན་དང་རྒྱ་ནག་གི་སྲིད་འཛིན་གཉིས་ཟུར་དུ་མཇལ་འཕྲད་བྱུང་བའི་ནང་ས་མཚམས་དང་འབྲེལ་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཡག་པོ་མེད་པ་དེ་སླར་གསོ་བྱེད་རྒྱུའི་བཀའ་མོལ་བྱུང་ཡོད་པ་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ནས་གནས་ཚུལ་བཏོན་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།